རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཀྱིས་མུ་མཐུད་དུ་ཀུན་གླེང་ལས་རིམ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ད་ཉིན་ཤས་ཀྱི་སྔོན་གྱི་ཚེས་18དང་ཚེས་19ཉི་མ་གཉིས་ཀྱི་རིང་ལ་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་གཞུང་འཛིན་གསར་པའི་ངོས་ནས་རྒྱ་ནག་དང་མཉམ་དུ་ཕྱི་འབྲེལ་གྱི་འབྲེལ་ལམ་བསྐྱར་གསོ་བྱེད་པའི་ཆེད་དུ་ཆེས་མཐོའི་གཞུང་འབྲེལ་མི་སྣའི་བར་དུ་གྲོས་མོལ་ཅིག་ཚོགས་ཡོད་པ་འདི། ད་ཨ་རིའི་གཞུང་འཛིན་གསར་པ་གི་ངོས་ནས་རྒྱ་ནག་དང་མཉམ་དུ་གྲོས་མོལ་བྱུང་བ་ཐོག་མ་དེ་ཆགས་ཡོད་དུས། རྒྱལ་སྤྱིའི་ནང་ལ་འདིའི་སྒང་དོ་སྣང་ཤུགས་ཆེན་པོ་བྱུང་གི་ཡོད་རེད། ཨ་ནི་གྲོས་མོལ་དེའི་ནང་གི་ཕན་ཚུན་རྩོད་པ་དང་། ཨ་ནི་གཞུང་འཛིན་སྲིད་ཇུས་ཀྱི་ཕན་ཚུན་གྱི་བར་ལ་སྐྱོན་བརྗོད་བརྗེ་རེས་བྱས་པ་གི་རྣམ་པ་དེ་ཚོ་ལ་རྒྱལ་སྤྱིའི་ནང་བགྲོ་གླེང་ཤུགས་ཆེན་པོ་བྱུང་གི་ཡོད་པ་དེའི་སྐོར་གྱི་དབྱེ་ཞིབ་དང་། ཨ་ནི་གྲོས་མོལ་དེའི་གི་མཚོན་དོན་ལ་སོགས་པའི་སྐོར་ནས། དེ་རིང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་གི་ཡིན། ད་དབང་ཕྱུག་ལགས། སྤྱིར་བཏང་ད་ལྟ་གི་གྲོས་མོལ་དེ་གལ་ཆེན་པོ་ཡིན་པ་གང་ཞིག་ལ། ཨ་ནི་ཇོ་བྷའི་ཌེན་གཞུང་འཛིན་གསར་པའི་ཆེས་མཐོའི་གཞུང་འབྲེལ་གྱི་ད་ལྟ་རྒྱ་ནག་དང་བཙུགས་པའི་གྲོས་མོལ་ཐོག་མ་དེ་ཆགས་ཡོད་པ་རེད། འདིའི་སྒང་ལ་ད་མི་མང་གི་མཐོང་ལམ་དུ་མངོན་པ་དེ་ཕྱོགས་གཉིས་ཆ་གི་ཕན་ཚུན་གྱི་བར་ལ་སྐྱོན་བརྗོད་དང་རྩོད་པ་བྱུང་རེས་བྱུང་ཡོད་པ་དེའི་ཐོག་ནས་རྒྱལ་སྤྱིའི་སྒང་ལ་གླེང་སློང་ཤུགས་ཆེན་པོ་བྱུང་གི་ཡོད་དུས་སྐབས་ལ། གྲོས་མོལ་འདིའི་སྐོར་ལ་རྒྱལ་སྤྱིའི་ནང་གི་དབྱེ་ཞིབ་པ་ཚོས་དབྱེ་ཞིབ་ག་འདྲ་གནང་གི་འདུག། རེད། ད་ད་རིང་གི་ཡིན་ན་གྲོས་མོལ་དེ་ལ་ཡང་མི་ཚོ་དོ་སྣང་ཆེན་པོ་ཞེ་པོ་བྱུང་སོང་ང་། དེ་བྱུང་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཡིན་ན། འདི་སྔོན་ལ་ཡིན་ན་སྲིད་འཛིན་ཌོ་ནལ་ཁྲམ་གྱིས་སྲིད་འཛིན་གནང་བའི་ལྷག་པར་དུ་ད་ལོ་མཐའ་མ་དེ་ལོ་དེ་ཡིན་ན་རྒྱ་ནག་དང་འབྲེལ་བ་ཞེ་པོ་སྡུག་རུ་ཕྱིན་པ་རེད། དེ་འདྲ་སོང་ཙང་སྲིད་འཛིན་གསར་པ་སྐུ་ཞབས་བྷའི་ཌེན་ཕེབས་པའི་རྗེས་ལ་ཡིན་ན། གཅིག་གིས་ཨ་མི་རི་ཀའི་དང་རྒྱ་ནག་སྲིད་ཇུས་འདི་ལ་ཡང་འགྱུར་ལྡོག་རེ་ག་ཚོད་ཕྱིན་ཡོད་བསམ་པའི་མི་ཚང་མ་ལོག་གི་དོ་སྣང་བྱེད་ཡག་ཅིག་ཆགས་བསྡད་ཡོད་རེད། འདི་ག་འདི་ཡིན་ན་ད་ལྟ་བར་དུ་ད་གཅིག་སྲིད་འཛིན་བྷའི་ཌེན་གྱིས་སྲིད་འཛིན་གནང་བྱས་ཡིན་ན་ཉི་མ་60ཕྱིན་པ་དེ་ལས་ད་རིང་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ནི་ཐུག་འཕྲད་བྱས་པ་དང་པོ་རེད། བྱས་ཙང་དེའི་དུས་རྒྱུན་ལྡན་མིན་པར་ཆགས་བསྡད་ཡོད་རེད། ད་ཡིན་ན་ལས་ད་དེ་གྲོས་མོལ་དེ་དང་ཐུག་འཕྲད་དེ་མ་བྱས་གོང་ནས་རྒྱ་ནག་དང་ཨ་མི་རི་ཀ་གཉིས་ཆ་ལོག་གི་གཞུང་འབྲེལ་གྱི་ཐོག་ནས་ཡིན་ན་ད་རིང་གི་དེ་བརྒྱུད་བྱས་ཡིན་ན་ཞེ་པོ་ཅིག་ཡིན་ཏེ་ད་འབྲེལ་བ་ཉེ་རུ་འགྲོ་ཡ་དང་དེ་འདྲ་མེད་པའི་གང་ལྟར་ཅིག་ནན་བརྗོད་བྱས་བྱས་ཡིན་ན་མི་ལ་ཡང་རེ་བ་ཆེན་པོ་ཞེ་པོ་ཅིག་མེད་པ་སྔོན་ནས་གསལ་པོ་ཞིག་བཟོས་སོང་ཨ། འདི་ག་འདི་མི་མང་ཆེ་གིས་ད་ཞེ་དྲག་ཡོང་ཡ་ཡོད་མ་རེད་ཅེས་རེ་བ་ད་ཆེན་པོ་བྱས་ཡོད་མ་རེད། ད་ཡིན་ནའི་དེ་འདྲ་ཡིན་པ་ཡིན་ནའི་ལས། གང་ལྟར་ཁོ་གཉིས་གྲོས་མོལ་བྱས་པའི་སྐབས་དེ་འགོ་བཙུགས་པ་ད་ག་ཕན་ཚུན་གཅིག་གི་སྐྱོན་ཆ་སྐྱོན་འཛུགས་བྱེད་རེས་ཞེ་པོ་ཤུགས་ཆེན་པོ། ལྷག་པར་དུ་ཡིན་ན་ད་རྒྱ་ནག་གཞུང་གི་འགོ་ཁྲིད་ཨ་ནི་གིས་རྦད་དེ་སྐད་ཆ་དང་རྒྱུན་རིང་པོ་ཞེ་པོ་ཅིག་སྔོན་གྱི་ག་ཚོད་རེད་ཅིག་གི་ཁོང་ཚོས་གཏན་འཁེལ་བྱས་སྐར་མ་གཉིས་གཉིས་བཤད་ཡག་གི་དུས་ཚོད་བཟོས་ཡོད་ཟེར་བ། འདི་ནས་བརྒལ་བྱས་སྐར་མ་ཕལ་ཆེར་15 16ཙམ་ཅིག་དབྱང་ཅེ་ཁྲི་གིས་བཤད་པ་རེད། བྱས་ཙང་དེ་ཚོ་ལ་ཡ་ཅིག་གི་མི་དང་པོ་ནས་རེ་བ་ཞེ་དྲག་བྱས་མེད་ནའི་དེ་ལས་ལྷག་ཅིག་གང་ལྟར་ཅིག་ཧང་སང་ཡ་རེ་ཆགས་བསྡད་ཤག། རེད། དེ་ནས་དབང་ཕྱུག་ལགས་ད་དབྱེ་ཞིབ་པ་ཁ་ཤས་ཀྱིས་ད་རྒྱལ་སྤྱིའི་ནང་ཡིན་ན་འདྲ། ཡང་ན་ཕྱོགས་གཉིས་ཆ་གི་གཞུང་འཛིན་གྱི་མཐོ་རིམ་དཔོན་རིགས་དེ་ཚོ་གིས་སོ་སོའི་རྒྱལ་ནང་གི་མི་མང་གི་ཆེད་དུ་ད་རྣམ་པ་གི་ཐོག་ནས་མི་མང་གི་མཐོང་ལམ་དུ་ཕྱོགས་གཉིས་ཆ་ལ་སྐྱོན་བརྗོད་བྱེད་རེས་དང་རྩོད་པ་ཤོར་རེས་རྣོ་ངར་ལྡན་པ་ཅིག་བྱུང་ཡོད་ན་ཡང་། ད་ནང་ལོགས་ནས་ཉི་མ་གཉིས་ཀྱི་རིང་ལ་གྲོས་མོལ་བྱས་པའི་སྐབས་ཀྱི་སྒོ་བརྒྱབ་པའི་རྗེས་ཀྱི་གྲོས་མོལ་དེ་ཕལ་ཆེར་དེ་འདྲ་ཅིག་ཡིན་རྒྱུ་མ་རེད་ལབ་ནས་དབྱེ་ཞིབ་བྱེད་མཁན་འདུག། ད་དཔེ་བཞག་ན་འདས་པའི་ལོ་བཞི་གི་རིང་ལ་གཞུང་འཛིན་ཟུར་པ་གིས་རྒྱ་ནག་ལ་བཟུང་བའི་སྲིད་ཇུས་དེའི་ཐོག་ནས་རྒྱ་ནག་གི་མི་མང་གི་ནང་ལ་ཨ་མི་རི་ཀ་ལ་མ་དགའ་བ་གི་རྣམ་འགྱུར་དང་དེ་འདྲའི་ཤུགས་ཆེན་པོ་ཡོད་དུས། རྒྱ་ནག་མི་མང་གི་ཆེད་དུ་རྒྱ་ནག་གཞུང་འཛིན་དེ་ཚོ་གི་སྐད་ཆ་བཤད་ཡ་དང་། དེ་ནས་ཨ་རིའི་ནང་ལ་ད་ག་ནང་བཞིན་བར་བ་དེ་འཁྲབ་སྟོན་གི་རྣམ་པ་ཅིག་རེད་ལབ་ནས་ཡ་སྐད་ཆ་བཤད་མཁན་འདུག། འདིའི་སྐོར་ག་འདྲ་དགོངས་ཀྱི་འདུག། རེད། ད་དེ་སྤྱིར་བཏང་ཡིན་ན་ཁོ་ཚོའི་བཤད་ཡག་གི་དམིགས་ཡུལ་དང་ད་ལྟད་མོ་སོགས་རེད། བསྟན་སའི་ཡུལ་འབྱོར་བ་དེ་ཡིན་ན་རྒྱ་ནག་ཡིན་ནའི་རེད། ཨ་མི་རི་ཀའི་རེད། ད་ག་རེད་བསམ་གྱི་འདུག། ངས་བྱས་ན་བསྟན་སའི་ཡུལ་དེ་གཙོ་བོ་དེ་ཡིན་ན་ངས་བྱས་ན་རྒྱལ་ནང་གི་ད་མི་མང་དེ་ག་ཡིན་པ་གསལ་པོ་རེད་ཤག། དཔེར་ན་ཆ་བཞག་ན་རྒྱ་ནག་ད་བལྟས་ན་དབྱང་ཅེ་ཁྲི་ཁོ་རང་གིས་རྦད་དེ་རྒྱ་སྐད་རྒྱབ་བྱས་རྒྱུན་རིང་པོ་ཞེ་པོ་བཤད་བྱས། ཨ་ནི་བཤད་ཀྱི་བཤད་ཀྱི་འདུག་པ་ལ་སྐད་སྒྱུར་གྱིས་བསྒྱུར་ག་ཟེར་དུས་བསྒྱུར་གྱི་མ་རེད་ཟེར་བྱས་ཟེར་གྱི་འདུག་ཨང་། ད་དེ་ག་ཚོད་རེད། ཕ་ནང་ངོ་ཅིག་ཨ་མི་རི་ཀའི་ཨ་ཕ་གིའི་དཔོན་རིགས་དེ་གོ་ན་བསམ་བྱས་འདི་བཤད་པ་དེ་གཙོ་ཆེ་དེ་མ་རེད་བསམ་གྱི་འདུག། གཙོ་དེ་རྒྱ་ནག་ནང་ལོགས་ལ་ད་རྒྱ་ནག་ད་རེས་ཁ་སང་ཅིག་གི་རྒྱལ་ཁབ་སྟོབས་ཆེན་པོ་ཡོད་པ་དང་། ཨ་མི་རི་ཀའི་འོག་ལ་ཡང་བསྡུར་དགོས་ཡ་མེད་པ་དང་། ཨ་ནི་ཅིག་གི་རྒྱ་ནག་ད་ད་རེས་ཁ་སང་ཞི་ཅིན་ཕིང་གིས་ཅིག་ལབ་ཀྱི་ཡོད་རེད་པ། ང་ཚོ་རྦད་དེ་ད་རེས་ཁ་སང་ཡིན་ན་འཛམ་བུ་གླིང་ལ་ཡ་ད་གང་ལྟར་མིག་དེ་ཡིན་ན་ཁ་ཐུག་ལྟ་ཡ་དུས་ཚོད་ཅིག་སླེབས་ཡོད་ཟེར་བ། ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ད་ཨ་ནི་འདྲ་འདྲ་ཡིན་ཟེར་འབྱོར་བ། འདི་ཡིན་ན་ཨ་ནི་མཚོན་ཡག་དང་དེ་ཚོ་གཙོ་བོ་ཅིག་དེ་ཡིན་པ་དེ་ཏན་ཏན་རེད་བསམ་གྱི་འདུག། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལོགས་ལ་ད་ཕལ་ཆེར་རྒྱ་ནག་ནང་བཞིན་ད་ཡིན་གྱི་མ་རེད། དེ་ལས་ཡིན་ནའི་ཨ་མི་རི་ཀའི་གང་ལྟར་ཨ་ནི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་ཁོ་རང་གི་བཀའ་མོལ་གནང་སྟངས་དེ་ཚོ་ངས་བྱས་ན་གནད་ལ་ཐིག་པོ། ཨ་ནི་སྟབས་བདེ་པོ། ཡིན་ནའི་ལས་དོན་དག་སྲུང་དགོས་ཡ་དེ་ཞེ་དྲག་ནན་པོ་བྱས་བྱས་གསུངས་སོང་། ད་ག་ཚོད་རེད། སྔ་མོ་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་ཨ་མི་རི་ཀའི་ཕྱི་འབྲེལ་གྱི་མི་སྣ་དེ་ཚོ་ནང་ལ་ཡ་མཐོང་ཚུལ་ཅིག་ཡོད་རེད། ཅིག་ག་རེ་ཟེར་ན་ད་རྒྱ་ནག་དང་སྐད་ཆ་བཤད་དུས་ཙམ་པ་རྒྱ་ནག་དེ་ཚོ་ངོ་ཚ་ག་ཚོད་རེད་ཞེ་པོ་ཅིག་མཐོང་སྤྲད་མཁན་ཅིག་རེད། ཨ་ནི་བྱས་ཙང་ངོ་ཚ་མ་བབ། སྐད་ཆ་གང་ག་ལོ་སྐོར་ར་རྒྱབ་འཇམ་པོ་ར་བཤད། ཨ་ནི་བྱས་ན་ལས་ཀ་མང་འགྲུབ་ཀྱི་རེད་བཤད་སྐོར། ད་ཕལ་ཆེར་འདིའི་དུས་ཚོད་དུ་ཡོད་པའི་བཟོ་འདྲ་རེད་འདུག་ག་ཟེར་ན། ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་བཀའ་མོལ་གནང་པ་དེ་ཚོ་ཁ་རི་ཁ་ཐུག་ཐད་ཀར་ཞེ་པོ་ཅིག་གསུངས་སོང་ཨ། ད་ཡིན་ན་ལས་དེའི་གསུང་ཡག་དེ་ད་གལ་ཆེན་པོ་ཅིག་ད་རྒྱ་ནག་ལ་ཕར་འགྲེལ་བཤད་སྐྱོན་ཡག་ཡིན་གྱི་དེ་ལས་ཡིན་ནའི་དེ་དང་དུས་མཚུངས་བྱས་ཡང་ཡང་ཅེ་ཁྲི་གིས་བཤད་པ་ནང་བཞིན་ཅིག་བྱས་ཡིན་ན། ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་གསུངས་པ་དེ་ཚོའི་མང་པོ་ཅིག་ཡིན་ན་ཨ་མི་རི་ཀའི་ནང་ལོགས་དེ་རིང་ཁ་སང་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལོགས་སྲིད་དོན་ཚོགས་པ་གཉིས་ཀའི་ཨ་ནི་གང་ལྟར་ཅིག་གི་འཐུས་མི་མང་པོ་ཡིན་ན་རྒྱ་ནག་ལ་ཡང་ད་ལྟ་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོ་ལ་བརྡ་ལན་སྤྲད་ཡག་ཅིག་གི་ཨ་ནི་སྲིད་འཛིན་བྷའི་ཌེན་གྱི་སྲིད་གཞུང་གསར་པ་དེས་ད་རྒྱ་ནག་ལ་ཡང་གང་ལྟར་ཅིག་གི་སྔ་མོའི་སྲིད་འཛིན་ཨོ་བྷ་མ་དང་དེ་སྔོན་ལ་ཡང་སྲིད་འཛིན་བུ་ཤི་དང་ད་ཅིག་འདས་པའི་ལོ་40 50ཅིག་སྲིད་ཇུས་འབྱོར་བ་འདི་ལ་ཡང་ཡང་བསྐྱར་ཕྱིར་ལོག་བྱེད་ཀྱི་མེད་པའི་རྣམ་པ་ཅིག་བསྟན་ཡག་ཆེད་དུ་བྱས་ཙང་ཁོ་གཉིས་གཉིས་ཀྱི་ད་ག་ཚོད་རེད་ཅིག་ལྟད་མོ་བསྟན་སའི་ཡུལ་གྱི་ལྟད་མོ་ལྟ་མཁན་འབྱོར་བ་འདི་ད་གཙོ་བོ་ཅིག་ད་ངས་བྱས་ན་ད་རྒྱ་ནག་ཡིན་པ་འདི་ད་གསལ་པོ་རེད་ཤག་བསམ་ས་རེད་འདུག་ཝང་ཞི་ལགས། ཨ་ནི་ང་དྲི་བ་ཆུང་ཆུང་ཅིག་ཡོད། ད་ལྟ་ཨ་རིའི་ཕྱི་སྲིད་དྲུང་ཆེ་གིས་རྒྱ་ནག་ལ་ཕར་སྐད་ཆ་བཤད་དུས་སྐབས་ལ་ད་རྒྱ་ནག་རྒྱལ་ནང་གི་ད་ལྟ་ཧོང་ཀོང་དང་ཐའེ་ཝན་ཤིན་ཅང་ལ་སོགས་པའི་སྐོར་གྱི་གནད་དོན་དེ་ཚོ་ཨ་ནི་དྲ་རྒྱའི་བརྒྱུད་ལམ་གྱི་རང་དབང་དང་དེ་ཚོའི་སྐོར་ལ་གླེང་སློང་ཅིག་བྱས་སོང་། དེའི་སྐབས་དེ་ལ་བོད་དེ་གླེང་སློང་བྱུང་མ་སོང་། དེ་དྲན་པ་བརྗེད་ཡིན་ན་ཡང་ན་ག་འདྲ་ཡིན་ན། ད་དེ་ད་ང་ཚོས་ཞུ་ཐུབ་མ་རེད་ག་འདྲ་ཡིན་མེད། ཡིན་ནའི་ལས་ཅིག་གི་ཨ་ནི་ཁོ་གཉིས་གཉིས་ཀྱི་བཀའ་མོལ་དེ་ག་ཚོད་རེད་ཅིག་གྲོས་མོལ་གནང་ཚར་བའི་རྗེས་ལ་ཡ་གསར་འགོད་པ་ཚོ་དང་མཇལ་འཕྲད་གནང་དུས་ཙམ་པ་སྐུ་ཞབས་བྷི་ལིན་ཀིན་གྱིས་ཡིན་ན་ག་ད་ཅིག་གི་ཨ་མི་རི་ཀའི་ངོས་ནས་དོ་སྣང་བྱེད་ཡག་གི་གནད་དོན་གལ་ཆེ་ཤོས་ཅིག་གི་མ་ཅིག་གི་རིམ་པར་ཅིག་མར་དྲངས་དུས་ཙམ་པ་ཐའེ་ཝན་དང་ཧོང་ཀོང་དང་ཤིན་ཅང་དང་བོད་བྱས་བྱས་བོད་འདི་ནང་ལོགས་ལ་ཡ་གསུངས་ཤག་བྱས་ཙང་ད་འདི་འདྲ་ཟེར་ཙམ་པ་སྤྱིར་བཏང་བྱས་པ་ན་ངས་ད་ལྟ་ཅིག་བག་ཆགས་རེ་ཅིག་ལ་ག་རེ་འདུག་ཟེར་ན། ད་འདི་སྔོན་ལ་ཡ་སྲིད་འཛིན་ཌོ་ནལ་ཁྲོམ་ཡིན་པའི་སྐབས་དེ་ཡིན་ན་ལོ་4རིང་ག་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གིས་ད་ཅིག་བོད་ཟེར་བྱས་བྱས་ཕལ་ཆེར་ཊི་བེཊ་ཟེར་བྱས་བྱས་ཡིན་ན་ཕལ་ཆེར་མཚན་མིང་སྐོར་ཅིག་བཏོན་གནང་མྱོང་མེད་ཕལ་ཆེར། ད་ཅིག་གི་སྲིད་འཛིན་བྷའི་ཌེན་ཕེབས་པའི་རྗེས་ལ་ཡིན་ན། སྲིད་འཛིན་བྷའི་ཌེན་གྱི་གསུང་བཤད་ནང་ཡིན་ནའི་རེད་འདུག་པ། ལྷག་པར་དུ་ད་ཐུར་མེ་ད་བྷི་ལིན་ཀིན་དང་ཁོ་ཚོའི་གསུང་བཤད་ནང་ལོགས་ལ་ཡ། ད་བར་སྐབས་ཅིག་བོད་ཟེར་དེ་ཤིན་ཅང་ལབ་པའི་རྗེས་ལ་ཡ་བོད་མ་ལབ་བྱས་བྱས་བཞག་ཡ་དེ་མང་པོ་ཞེ་པོ་ཅིག་ནས་འགྱུར་ལྡོག་ཨོ་ཐེབས་ཤག་བསམ་གྱི་འདུག་དེ་རིང་ཁ་སང་ཡིན་ན་སྤྱིར་བཏང་བྱས་པ་ཡིན་ན་གནད་དོན་དེ་ཚོ་མར་བཤད་པའི་སྐབས་ལ་ཡ་བོད་དེ་གང་ལྟར་མིང་དེ་བཏོན་གྱི་འདུག་ལགས་སོ། དེ་ནས་ཝང་ཞི་ལགས། ད་ཁ་སང་གི་གྲོས་མོལ་དེ་ད་མི་མང་གི་མཐོང་ལམ་ལ་མངོན་པ་གི་ཕན་ཚུན་རྩོད་པ་དང་སྐྱོན་བརྗོད་བྱེད་རིགས་དེ་མཐོང་ཚར་ནས་རྗེས་ནས་ད་ཨ་རིའི་ནང་ཡིན་ན་འདྲ་སྤྱིར་བཏང་དབྱེ་ཞིབ་པ་མང་པོ་ཅིག་གིས་ད་ལྟ་རྒྱ་ནག་གིས་ད་རྒྱ་ནག་མི་མང་ལ་འཁྲབ་སྟོན་གྱི་ཆེད་དུ་ཡིན་ན་འདྲ་གང་ལྟར་རྒྱལ་སྤྱིའི་སྡིངས་ཆ་གི་སྒང་ལ་ཨ་རིའི་རྩ་འཛིན་དང་དེ་ཚོ་ལ་ཧ་ལས་པ་གི་མཐོང་ཆུང་དང་དམའ་འབེབས་བྱས་ཡོད་པ་དེ་འདྲའི་སྐད་ཆ་བཤད་གི་འདུག་དམིགས་བསལ་གྱི་ད་ལྟ་གཞུང་འཛིན་ཟུར་པ་གི་ད་ལྟ་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེའོ་དང་ཁོང་རྣམ་པ་གིས་ཡིན་ན་གསར་འགྱུར་བརྒྱུད་ལམ་ཁག་ལ་དེ་འདྲའི་གསུང་གི་འདུག་འདིའི་སྒང་ལ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ག་འདྲ་དགོངས་ཀྱི་འདུག་རེད། ད་དོ་བ་ལ་ཡ་ཨ་འདྲས་ཅིག་གི་བཤད་མཁན་འདུག་ཁ་ཤས་ཀྱིས་ཅིག་གི་ཨ་འདྲས་དཔེར་ན་ཆ་བཞག་ན་སྐུ་ཞབས་ཕོམ་པེའོ་དང་ཁོ་རང་ཚོས་གསུང་ཡ་བྱས་པ་ཡིན་ན། གལ་སྲིད་སྲིད་འཛིན་ཌོ་ནལ་ཁྲོམ་ཡོད་ན་རྒྱ་ནག་གཞུང་གིས་སྐད་ཆ་རྩུབ་པོ་འདི་བཤད་ནུས་ཀྱི་མ་རེད་ཞེས་གསུང་གི་འདུག་ཨ། ད་དེ་ཚོ་ད་ཏན་ཏན་ད་ཁ་སང་བཤད་ཁག་པོ་རེད་ལ། ཡིན་ནའི་ངས་འདི་འདྲ་ད་ང་རང་སྒེར་བྱས་ན་ད་འདི་འདི་ཨ་ཡིན་བསམ་བསམ་རེད་འདུག་ག་རེ་ཟེར་ན། དང་པོ་དེ་ཨ་ནི་གཅིག་གི་སྲིད་འཛིན་ཌོ་ནལ་ཁྲོམ་ལྷག་པར་དུ་ད་ལོ་མཐའ་མ་དེ་ལ་ཡ་ཡིན་ན། རྒྱ་ནག་གཞུང་གིས་གང་ལྟར་ཅིག་དྲིལ་བསྒྲགས་དང་དེ་ཚོ་ཨ་ནི་གཞུང་འབྲེལ་གྱི་གསལ་བསྒྲགས་དེ་ཚོ་བལྟས་ན་སྐུ་ཞབས་ཕོམ་པེའོ་ལ་ད་ཞེ་པོ་ཅིག་ཁོང་ཚོས་ཚིག་སྡུག་ཅག་འདི་ད་ལྟ་འདི་ལས་ཞེ་དྲག་སྡུག་གི་འདི་དེ་མང་པོ་ལབ་ཚར་སོང་། རྒྱ་ནག་གཞུང་དཔོན་རིགས་མཐོ་པོ་འདི་མང་པོ་ཅིག་གིས་ལབ་ཚར་སོང་། ཨ་ནི་དེ་འདྲས་ཀྱི་ཅིག་ཚོགས་འདུ་མཉམ་དུ་བསྡུ་རུབ་བྱེད་དུས་ཙམ་པ་ཨ་ནི་སྐད་ཆ་དེ་འདྲས་རྩུབ་པོ་བཤད་པ་འདི་ད་གང་ལྟར་མཐའ་མ་དེ་ལོ་དེ་བྱུང་ཡོད་མ་རེད། དེ་ལས་ད་དེ་མ་བྱུང་ཡ་གཙོ་བོ་དེ་ཁོ་ཚོ་འདི་མཐའ་མ་དེ་འདི་ཐུག་བྱས་གསར་འགོད་པའི་མདུན་ལ་ཡ་འདི་ག་ཚོད་རེད་མཉམ་དུ་སྐད་ཆ་འདི་ཁོར་བཤད་ཡ་ཁོར་བྱུང་ཡོད་མ་རེད། ཕ་གིར་ཡ་ཧ་ཝ་ཡིར་ཅིག་ཐུག་པ་དེ་ལས་དེ་ནི་ནང་ཁུལ་སྒོ་བརྒྱབ་བྱས་ཡིན་ན་ཨ་ནི་སྐད་ཆ་བཤད་མི་ཤེས་འདི་བྱུང་ཡོད་མ་རེད། བྱས་ཙང་དེ་འདི་ག་འདྲས་ཡིན་ན་བསམ་བསམ་རེད་འདུག་ལགས་སོ། དེ་ནས་ཝང་ཞི་ལགས། ད་སྤྱིར་བཏང་གྲོས་མོལ་དེའི་སྒང་ལ་བཤད་རྒྱུ་མང་པོ་ཅིག་ཡོང་གི་ཡོད་རེད། ད་ཕྱི་ལོགས་ལ་བཏོན་ཡོད་རྒྱུ་དེ་དེ་རེད་བ། རྗེས་ནས་སྒོ་བརྒྱབ་པའི་རྗེས་སུ་ཡང་ཁོ་ཚོ་གྲོས་མོལ་ག་འདྲས་བྱུང་ཡོད་པ་དེ་འདྲའི་ཡ་དབྱེ་ཞིབ་དང་དེ་འདྲའི་སྐད་ཆ་ཁ་ཤས་ཡོང་གི་ཡོད་རེད། ཝང་ཞི་ལགས་ཀྱི་དགོངས་པ་ལྟར་ན། གྲོས་མོལ་འདི་རྡོག་རྡོག་གྲུབ་འབྲས་དེ་འདྲའི་ད་ཁ་ཕྱོགས་ལབ་ན་འདྲ། ཁོ་གཉིས་ཕྱི་འབྲེལ་བསྐྱར་གསོ་བྱེད་ཡ་དང་དེ་འདྲའི་གི་ལམ་ཀ་ལ་འགྲོ་ཡ་ལ་ཅིག་ལམ་ཀ་ཅིག་བཟོས་ཡོད་པ་དགོངས་ཀྱི་ཡོད་ན། ད་གྲོས་མོལ་གྱི་གྲུབ་འབྲས་རྡོག་རྡོག་དེ་ག་འདྲས་བྱུང་ཡོད་རེད་དགོངས་ཀྱི་འདུག་རེད། ད་གྲོས་མོལ་གྱི་ནང་ལོགས་ལ་ཡང་དངོས་གནས་ཁོ་ཚོ་སྒོ་བརྒྱབ་ཚར་བའི་རྗེས་ལ་ཡིན་ན། ད་གྲོས་མོལ་དེ་ཡིན་ན་ཨ་ནི་ལམ་སང་ད་ག་ཚོད་རེད། སྐད་ཆ་དེ་དངོས་གནས་ཀྱི་དོན་དག་སྒང་ལ་ཕྱིན་སོང་ཟེར་བྱས་ཡིན་ན། གྲོས་མོལ་དེ་ནང་ཞུགས་མཁན་ཨ་མི་རི་ཀའི་དཔོན་རིགས་ཚོས་ཡིན་ན་གསར་འགོད་པ་འདི་ལ་ཡང་གསུངས་ཤག་ད་ནང་ལོགས་དངོས་གནས་ག་རེ་བྱུང་ཡོད་མེད་ད་བཤད་ཡོད་མ་རེད། ཡིན་ན་ལས་གྲོས་མོལ་གྱི་རྗེས་ལ་ཡིན་ན་རྒྱ་ནག་གཞུང་གི་ངོས་ནས་ཡིན་ན་རེད། ཨ་མི་རི་ཀའི་ཨ་ནི་དཔོན་རིགས་ཀྱི་ངོས་ནས་ཡིན་ན་རེད། གཉིས་ཆ་ལོག་ག་ཡིན་ན་གང་ལྟར་གནད་དོན་གྱི་ཐོག་ལ་ཡ་དོན་སྙིང་ལྡན་པའི་ཨ་ནི་ཁ་རི་ཁ་ཐུག་གི་གང་ལྟར་ཅིག་བཀའ་མོལ་བྱུང་སོང་། འདི་ག་འདི་དམིགས་བསལ་ཡིན་ན་གནད་དོན་ཁ་ཤས་ཅིག་སྒང་ལ་ཡ་བྱང་ཀོ་རི་ཡའི་གི་རྡུལ་ཕྲན་གྱི་གནད་དོན་ཡིན་ནའི་རེད། ཨབ་གྷ་ནི་སི་ཐན་གྱི་གནད་དོན་དང་ད་ག་ནང་བཞིན་གྱི་ཅིག་གི་འཛམ་བུ་གླིང་གི་དེ་རིང་ཁ་སང་གནམ་གཤིས་འགྱུར་ལྡོག་གི་གནད་དོན་དེ་ཚོའི་ཐོག་ལ་ཡ་ཡིན་ན་ད་ཕན་ཚུན་གྱི་མཉམ་ག་ཚོད་རེད་དེ་མཉམ་མཐུན་གྱི་ཨ་ནི་ལྟ་བ་མཐུན་པའི་གནད་དོན་དེ་མང་པོ་ཅིག་སྒང་ལ་ཡ་ད་མཉམ་ལས་བྱེད་ཡག་སྐོར་ལ་ཡ་སྐད་ཆ་བྱུང་སོང་ཟེར་བྱས་བྱས་གསུངས་འདུག་ཨ། བྱས་ཙང་ངས་བྱས་ན་ཏན་ཏན་དེ་ཚོ་བྱུང་ཡོད་རྒྱུ་རེད་བསམ་གྱི་འདུག་ད་དེ་ཚོའི་གནད་དོན་དེ་ཚོའི་ཐོག་ལ་ཡ་ད་གནད་དོན་ག་ཚོད་རེད་ཅིག་གི་ཨ་མི་རི་ཀ་དང་རྒྱ་ནག་གཞུང་གི་བར་དུ་ལ་ཡ་ལྟ་བ་ད་གང་ལྟར་ཅིག་གི་ད་དུང་ཧ་སོང་ད་ཞེ་པོ་ཆེན་པོ་ཡོད་རེད། དེ་ལས་ཡིན་ན་ལས་ག་ཚོད་ར་ལས་ཀ་བྱེད་ཡག་གི་མཉམ་དུ་ལས་ཀ་བྱེད་ཡག་གི་གོ་སྐབས་ཕལ་ཆེར་ཏན་ཏན་ངེས་ཅན་ཅིག་ཡོད་རྒྱུ་བསམ་གྱི་འདུག་ད་ཡིན་ན་ལས་ཁྱོན་ཡོངས་ནས་བལྟས་པ་ཡིན་ན་ད་གང་ལྟར་སྤྱིར་བཏང་ནམ་རྒྱུན་གྲོས་མོལ་འདི་གསུམ་དེ་བྱས་པ་ཡིན་ན། གྲོས་མོལ་བྱས་པའི་རྗེས་དེ་ཡིན་ན་མཐའ་མ་དེ་ཡང་ན་གསལ་བསྒྲགས་མཉམ་དུ་སྤེལ་གྱི་རེད། དེ་གས་དེ་གས་འདུག་བྱས་པ་ཡིན། དེ་གས་མོས་མཐུན་བྱུང་། དེ་མོས་མཐུན་མ་བྱུང་ཟེར་བྱས་གསལ་བསྒྲགས་སྤེལ་གྱི་རེད། དེ་སྤེལ་ཐུབ་ཡོད་མ་རེད། ཡང་དེ་མེད་ན་མཚམས་མཚམས་ཨ་ནི་གསར་འགོད་ཚོགས་འདུ་འདི་མཉམ་དུ་མར་ཐོན་ཡོང་བྱས་ད་ཨ་ནི་སྐད་ཆ་བཤད་ཀྱི་རེད། དེ་བྱུང་མ་སོང་ཨ། དེ་འདྲ་སོང་ཙང་ད་གང་ལྟར་ངས་བྱས་ན་འབྲས་བུ་དེ་ཡིན་ན། ད་ད་རིང་སྲིད་འཛིན་བའི་ཌེན་གནང་བའི་རྗེས་ལ་ཡིན་ན་རྒྱ་ནག་གཞུང་དང་ཨ་མི་རི་ཀའི་ཐད་ཀར་ཕར་ཚུར་བཀའ་མོལ་གནང་ཡག་ཡིན་པ་སོང་ཙང་། ད་ག་རང་ཁོ་རང་ད་ཕན་ཐོགས་ཞེ་དྲག་ཡོད་པ་ཅིག་རེད་བསམ་གྱི་འདུག་དེ་མ་གཏོགས་ཁོ་རང་གི་གནད་དོན་སྒང་ལ་ཡ་དམིགས་བསལ་གྱི་ད་མོས་མཐུན་བྱུང་ཡག་དང་ལས་ཀ་མཉམ་ལས་བྱེད་ཡག་གི་འདི་འདྲའི་ད་མོས་མཐུན་ཕལ་ཆེར་བྱུང་ཨ་ཡོད་བསམ་བསམ་རེད་འདུག་ད་ཡིན་ནའི་ལས་ག་ཚོད་རེད། ཚང་མས་མཁྱེན་དགོས་ཡ་ཅིག་ལ་ཡ་སྤྱིར་བཏང་ཕྱི་འབྲེལ་གྱི་འགྲོ་སྟངས་དེ་རེད། འདི་ག་འདི་ད་རེས་ཁ་སང་ད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཞེ་དྲག་གི་གང་ལྟར་ཅིག་གི་སྡུག་གི་ཡོད་པའི་སྐབས་དེ་ཡིན་ན། ཕྱི་ལོགས་ལ་ཡ་པར་ཆས་ཀྱི་མདུན་ལ་ཡ་ད་གང་ལྟར་གསར་འགོད་པའི་མདུན་ལ་བཤད་ཡག་སྐད་ཆ་དང་ཡང་དེ་མར་གསར་འགོད་པ་དང་པར་ཆས་དེ་ག་མར་ཕྱི་ལ་ཕུད་ཚར་བའི་རྗེས་ལ་ཡིན་ན་ཁོང་ཚོས་སྒོ་བརྒྱབ་བྱས་ཨ་ནི་སྐད་བཤད་ཡག་དེ་འདི་བར་དུ་ལ་ད་ཁྱད་པར་ངེས་ཅན་བྱུང་རྒྱུ་བསམ་གྱི་འདུག་བྱས་ཙང་ངས་ཚོད་དཔག་བྱས་པ་ཡིན་ན་ད་དོན་སྙིང་ལྡན་པ་ཅིག་ད་བྱུང་ཡོད་རྒྱུ་བསམ་གྱི་འདུག་དེ་ནས་དབང་ཕྱུག་ལགས། ད་གྲོས་མོལ་གི་གྲོས་མོལ་ལབ་ན་འདྲ། ད་ལྟ་གསར་འགོད་པའི་མདུན་ནས་སྐད་ཆ་བཤད་དུས་ཁྱེད་གོང་ནས་གསུངས་པ་ནང་བཞིན་རྒྱ་ནག་གི་ཕྱོགས་ནས་དངོས་གནས་ཀྱི་གྲོས་མོལ་ཕར་ཚུར་ད་དྲི་བ་དྲིས་ལན་ལབ་ན་འདྲ་ཅིག་གླེང་མོལ་དེ་འདྲ་མ་ཡིན་པ་ཅིག་གཏམ་བཤད་བྱས་ནོ་ནང་བཞིན་ཧ་ལས་པ་རིང་པོ་ཅིག་བཤད་ཡ་དང་། ཨ་ནི་ད་ལྟ་དམིགས་བསལ་གྱི་སྐད་སྒྱུར་བྱེད་དགོས་ཀྱི་མ་རེད་ལབ་ཡ་ཅིག་ཡོད་རེད་བ། དེ་ཚོ་ཚང་མ་གི་རྣམ་པ་མཐོང་ཡོང་དུས། ཕྱོགས་མང་པོ་ཅིག་ནས་རྒྱ་ནག་གིས་ཨ་རི་ལ་ད་ཕར་བལྟས་ཡོང་དུས་སྐབས་ལ་ཅིག་དཔེ་བཞག་ན་ཨ་རི་དང་རྒྱ་ནག་གཉིས་ཆ་གི་འབྲེལ་ལམ་ག་འདྲའི་སྐྱོ་བོ་ཆགས་ན་ཡང་རྒྱ་ནག་ལ་མུ་མཐུད་ནས་ཅིག་ཡར་རྒྱས་འགྲོ་ཡ་དང་དེའི་དཀའ་ངལ་དེ་གདོང་ལེན་བྱེད་ཐུབ་ཡོད། ཨ་ནི་ཅིག་རྒྱ་ནག་གི་ད་ལྟ་གི་གཞུང་འཛིན་དང་སྲིད་ཇུས་དང་འདི་ཚོ་ཚང་མ་ཨ་རི་དང་མ་འདྲ་བ་ཡིན་དུས་སྐབས་ལ་འདི་ལ་བརྩི་བཀུར་བྱེད་དགོས་རེད། དེ་མ་ཡོང་བ་ཡིན་ན་ཨ་ནི་ཅིག་འགྲོ་ཐབས་མེད་པ་དང་དེ་འདྲའི་གི་ཅིག་སྐད་ཆ་གི་ནང་ལ་ཅིག་འཇིགས་སྣང་ལབ་དགོས་རེད་བ། དེ་འདྲའི་ཉེན་བརྡ་བཏང་གི་ཡོད་རྒྱུ་གི་རྣམ་པ་འདྲ་བོ་མཐོང་སོང་། དེ་གང་ག་འདྲའི་མཐོང་སོང་དབང་ཕྱུག་ལགས། ད་དེ་ཚོ་གཅིག་བྱེད་དུས་ད་གསལ་པོ་གསར་པ་ད་ག་གེ་མ་རེད། ད་རྒྱ་ནག་གཞུང་གི་འདི་ད་སྔས་མ་ནས་ལབ་ཀྱི་ཡོད་རེད། ཅིག་ཕན་ཚུན་ཅིག་གི་བརྩི་བཀུར་བྱེད་ཡ་དང་ཨ་ནི་ཅིག་བདག་དབང་ལ་ཡ་ཨ་ནི་ག་ཚོད་རེད། ཅིག་གི་ངོས་ལེན་བྱེད་ཡ་དང་དེ་ཚོ་སེམས་ཁྲལ་ད་སྐད་ཆ་དེ་ཚོ་སྔས་མ་ནས་བཤད་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་རྒྱལ་ནང་གི་ཡིན་ན་ག་ཚོད་དེ་ག་ལ་ཡ་ཡིན་ན་ཐེ་ཇུས་བྱེད་ཆོག་མ་ཡོང་ཟེར་བྱས། ད་དེ་ཚོ་སྲིད་བཙོན་པ་ཅིག་གིས་རྒྱ་ནག་ནང་ལོགས་ཀྱི་ཤིན་ཅང་གནས་ཚུལ་ཡིན་ནའི་རེད། བོད་ནང་གནས་ཚུལ་ཡིན་ནའི་རེད། ཧོང་ཀོང་གནས་ཚུལ་དང་ཨ་ནི་ད་ནི་ཁོང་ཚོས་ད་ཐའེ་ཝན་དེ་ཁོང་ཚོས་རྒྱ་ནག་རྒྱལ་ནང་གི་གནད་དོན་ཡིན་ཟེར་བཤད་ཀྱི་འདུག་ཨང་། ད་དེ་ཚོ་ཐེ་ཇུས་བྱེད་ཆོག་མིན་དེ་ཚོ་ད་བཤད་ཡ་དེ་ད་སྔ་མོ་ནས་བཤད་བསྡད་ཡོད་བསམ་གྱི་འདུག་ད་ག་རེ་ཟེར་ན་མ་འདྲ་དེ་ག་རེ་འདུག་ཟེར་ན་སྔ་མོ་ད་སྔ་མོ་དེ་ངས་དེ་ཞུ་གི་མ་རེད། ད་ལོ་གཉིས་གསུམ་གོང་དུ་བ་གི་འདི་སྐད་ཆ་བཀའ་མོལ་ཞུ་གི་མེད། གཅིག་གི་སྔས་མ་སྲིད་འཛིན་ཨོ་བྷ་མ་ཡིན་ནའི་རེད། ད་དེ་ལས་སྔ་ཙམ་བྱས་པ་ཡིན་ན་ཁི་ལིན་ཏོན་དང་ཨ་ནི་བུ་ཤི་དང་དེ་ཚོའི་སྐབས་དུ་ཡིན་པ་ཡིན་ན་དངོས་གནས་རྒྱ་ནག་གི་དཔལ་འབྱོར་གྱི་ཨ་ནི་གནས་སྟངས་དེ་ཡིན་ན་ཨ་མི་རི་ཀ་ལས་དེ་དུས་ཞེ་པོ་ཅིག་སྐྱོ་ཡོད་རེད། ཨ་མི་རི་ཀ་ལ་ཡང་ཞེ་པོ་ཅིག་མ་མཉེས་པ་གང་ལྟར་རྒྱ་ནག་དཔལ་འབྱོར་དེ་ཨ་ནི་མུ་མཐུད་བྱས་ཡར་རྒྱས་འགྲོ་ཡ་ཁོ་རང་རྩ་བ་ཉིད་ནས་མེད་པ་ཆགས་བསྡད་ཡོད་དུས་ཙམ་པ། འདིའི་སྐབས་དེ་ཡིན་ན་ཕྱི་ལ་འདི་བཤད་སྐོར་དེ་ལས་ཡིན་ན་ལས་གྲོས་མོལ་སྐབས་ལ་ཡ་རྒྱ་ནག་ངོས་ནས་ད་གོམས་སྲོལ་སོགས་རེ་ཅིག་ངེས་ཅན་བྱེད་ཀྱི་འདུག་ང་འདུག་པ། ང་ཚོ་ཆབ་སྲིད་བཙོན་པ་འདི་གློད་གྲོལ་བཏང་ཡ་དང་འདི་ད་ཨ་མི་རི་ཀས་ཅིག་བྱེད་དགོས་ཡོད་ས་དེ་ག་དེ་ཞེ་པོ་ཅིག་དོན་སྙིང་ཆེན་པོ་འདི་བྱེད་དགོས་མ་དེ་ལས་གང་ལྟར་ཅིག་ཨ་མི་རི་ཀའི་འདོད་པ་བསྐྲུན་བྱས་ཡིན་ན་ལས་ཀ་ཏོག་ཙམ་བྱེད་དགོས་རེད། ད་དེ་ཚོ་ཡིན་ན་ཕལ་ཆེར་ད་དེ་རིང་ཁ་སང་ད་དཔེ་ཚར་ཚར་བའི་བཟོ་འདྲ་ཞིག་འདུག་ཨ་ནི་ཕ་གིར་ཡ་ཡང་ཅེ་ཁྲི་གིས་སྐད་བཤད་སྟངས་ད་ཚང་མས་མཁྱེན་དགོས་ཅིག་ལ་ཡ་ཡང་ཅེ་ཁྲི་ཟེར་མཁན་དེ་རྒྱ་ནག་གི་དཔོན་རིགས་ཚོའི་ངོས་ནས་བྱས་པ་ཡིན་ན་ནམ་རྒྱུན་ཡིན་ན་ཁོ་རང་ཡིན་ན་སྤྱིར་བཏང་མི་གཤིས་ཀ་འཇམ་པོ་དང་སྐད་ཆ་དེ་ཚོ་འཇམ་པོ་བཤད་མཁན་ཅིག་གི་མི་ཅིག་རེད། ག་ཚོད་རེད། ད་རྒྱ་ནག་དཔོན་པོ་གཞན་པ་དང་བསྡུར་བ་ཡིན་ན་ཟེར་བ་ད། བྱས་ཙང་ད་དེ་ལས་དཔག་པའི་ད་རེས་ཨ་ནི་ཁོ་རང་གིས་ཞེ་པོ་ཅིག་སྐད་ཆ་རྩུབ་པོ་དང་དེ་འདྲའི་འབོར་ཤོར་ཚ་པོ་ཞེ་པོ་བཤད་སོང་ཨ། དེ་ནས་ཡིན་ན་ད་ཅིག་རྒྱ་ནག་གཞུང་གི་སྤོབས་པ་སོགས་རེད། ཁོང་ཚོའི་བློ་ཤེད་དེ་མཚོན་ཐུབ་འདུག་ལ། འདི་དང་དུས་མཚུངས་བྱས་ཡིན་ན་ཁོང་ཚོའི་སེམས་ཁྲལ་དང་ཡང་ཅིག་རྒྱ་ནག་ནང་ལོགས་ལ་ཡང་ཅིག་བློ་ཁོག་ཡོད་དུ་མདོག་རེད། ཅིག་མཚམས་མཚམས་བློ་ཁོག་ཡོད་དུ་མདོག་བསྟན་དུས་ཙམ་པ་ ཅིག་སེམས་པའི་ནང་ལོགས་བློ་ཁོག་མེད་པའི་དངངས་སྐྲག་དེ་ཡོད་པའི་གང་ལྟར་ཁོའི་ཕྱིའི་རྣམ་པ་ཅིག་རེད་བསམ་གྱི་འདུག་བྱས་ཙང་དེ་ཚོའི་བསྟན་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། དབང་ཕྱུག་ལགས། དེ་ནས་ད་ད་ལྟ་གྲོས་མོལ་འདི་ཇོ་བྷའི་ཌེན་གཞུང་འཛིན་གསར་བ་གི་ངོས་ནས་རྒྱ་ནག་དང་མཉམ་དུ་ཕྱི་འབྲེལ་བསྐྱར་གསོ་གི་དམིགས་ཡུལ་བཟུང་བྱས་གྲོས་མོལ་ཐེངས་དང་པོ་དེ་ཆགས་ཡོད་པ་རེད། ཨ་ནི་མི་ཚང་མ་གི་ད་ངོས་འཛིན་གི་ནང་ལ་གཞུང་འཛིན་ཟུར་པ་ཁྲམ་སྲིད་འཛིན་ཡིན་པའི་སྐབས་ལ་ཁོ་ཚོའི་གཞུང་འཛིན་དེ་རྒྱ་ནག་ལ་ད་ཅིག་སྲིད་ཇུས་མཁྲེགས་པོ་འཛིན་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ད་ཐེངས་ཇོ་བྷའི་ཌེན་གྱི་གཞུང་འཛིན་གསར་པའི་ངོས་ནས་རྒྱ་ནག་ལ་གྲོས་མོལ་བྱེད་པའི་རྣམ་པ་འདིའི་ཐོག་ནས་ཨ་རིའི་གཞུང་གིས་རྒྱ་ནག་ལ་སྤྱིའི་ཆ་ནས་འཛིན་པའི་སྲིད་ཇུས་ལ་ཅིག་འགྱུར་བ་སོང་ཡོད་པ་དང་དེ་འདྲའི་སྐད་གཟིགས་ཀྱི་འདུག་ངས་བྱས་ན་འདི་འགྱུར་བ་ཆེན་པོ་འདུག་བསམ་གྱི་འདུག་སྤྱིར་བཏང་བྱས་པ་ཡིན་ན། འདི་ག་འདི་དམིགས་བསལ་ཅིག་ད་འདི་དཔེ་མཚོན་མང་པོ་ཞིག་ཞུ་མ་དགོས་བྱས། དམིགས་བསལ་ཅིག་ག་རེ་འདུག་ཟེར་ན། དེའི་སྔོན་ལ་ཡ་ད་འདས་པའི་ལོ་བཞིའི་ནང་ལ་ཡ་སྲིད་འཛིན་ཌོ་ནལ་ཁྲམ་ཡིན་པའི་སྐབས་ལ་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་བར་དུ་ལ་ད་རྩོད་གླེང་དང་དེ་འདྲའི་ཁྲལ་རྒྱག་ཡ་དང་དེ་མང་པོ་ཞེ་པོ་ཅིག་གནང་ཡོད་རེད། གནང་ཡ་ད་ཡིན་ན་ལས་དེ་གནང་པའི་སྐབས་དེ་ཡིན་ན་ག་དུས་ཡིན་ནའི་དེ་དང་མིའི་ཚོར་བ་ཅིག་ལ་ཡ་དེ་ད་ཡང་ད་རིང་ཅིག་དཔེ་ཆ་བཞག་ན་སྲིད་འཛིན་ཌོ་ནལ་ཁྲམ་གྱིས་ད་རིང་འདོགས་པ་ལ་ཡ་རྒྱ་ནག་གི་བཟོ་ཚོང་ལས་ཁང་ཅིག་ལ་ཡ་ཉེས་ཆད་ཞེ་པོ་ཅིག་སྤྲད་ཀྱི་ཡིན་ལབ། ཡང་དེ་ནས་ཉི་མ་གསུམ་ཙམ་བཞི་ཕྱིན་བྱས་ཡང་ཅིག་ག་ཚོད་རེད། ཞི་ཅིན་ཕིང་དང་ཁ་པར་སྒང་བཀའ་མོལ་ཅིག་གནང་ནས་ཡང་དེ་མེད་པ་བཟོས་འདི་བྱེད་འདུག་ག་བྱས་ཙང་འདི་སྔོན་ལ་ཡ་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་སྡུག་པོ་ཡོད་པ་ཡིན་ན་ལས། ཕལ་ཆེར་ཨ་མི་རི་ཀའི་ནང་ལ་ཡིན་ད་གར་ད་ཏན་ཏན་རེད་ཤག་རྒྱ་ནག་ནང་ལོགས་ལ་ངས་བྱས་ན་ཚོར་བ་དེ་ཤུགས་ཆེན་མེད་འགྲོ་བསམ་འདུག་འདི་ག་རེ་འདུག་ཟེར་ན། ད་གང་ལྟར་ཅིག་གི་གནས་ཚུལ་སྡུག་པོ་ཡོད་པ་ཡིན་ན་ལས་གཅིག་བྱས་ན་སང་ནངས་དང་ཉི་མ་ཁ་ཤས་དང་ཟླ་བ་གཅིག་གཉིས་རྗེས་ལ་ཡ་ཡང་ཅིག་སྲིད་འཛིན་ཌོ་ནལ་ཁྲམ་གྱི་གཟིགས་ཚུལ་ལ་ཡ་འགྱུར་ལྡོག་རེ་ཕྱིན་པ་ཡིན་ན། ཁོ་འགྱུར་ལྡོག་ཕྱིན་བྱས་ཨ་ནི་གང་ལྟར་ད་ལྟའི་སྲིད་ཇུས་དེ་ཡིན་ན་ད་གཏན་ལ་ཕབ་པ་ཅིག་མིན་པ་ཅིག་བརྟན་པོ་མེད་པ་ཅིག་ལ་ཡ་ཕལ་ཆེར་མང་པོ་ཅིག་ངོས་འཛིན་བྱེད་པའི་འདི་སྣང་བ་བྱུང་གི་འདུག་ད་ཡིན་ནའི་ད་རིང་འདི་ནས་ག་རེ་མཐོང་གི་འདུག་ཟེར་ན། ད་སྤྱིར་བཏང་བྱས་ན་སྲིད་འཛིན་བྷའི་ཌེན་ཡིན་ན་འདི་འདྲའི་ཁོ་རང་གཤིས་ཀ་དང་ཚོ་སྤྱིར་བཏང་ཡིན་ན་བརྟན་པོ་ཞེ་པོ་ཡོད་མཁན་དེ་སོང་ཙང་། ད་རིང་འདི་ནས་ག་རེ་འདུག་ཟེར་ན། ད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཡིན་ན། ད་ཡག་པོ་ཡོད་ནའི་རེད། སྡུག་པོ་ཡོད་ནའི་རེད། ད་ལྟའི་གནས་སྟངས་ད་རིང་ང་ཚོ་དེ་གྲོས་མཐུན་འདི་ནང་དེ་གྲོས་མོལ་འདི་ནང་མཐོང་ཡག་དེ་ག་དེ་ཡིན་ན། ད་མ་འོངས་པའི་གང་ལྟར་ལོ་ངེས་ཅན་ཅིག་ལ་ཡ་གཅིག་བཞི་ལྔ་ཚེ་མར་གཅིག་ཅན་བརྒྱད་དགུ་གཅིག་བྱས་ན་ཨ་ནི་ལོ་བཅུ་ཕྲག་ཁ་ཤས་ནང་ལོགས་ལ་ཡ་ད་ལམ་ཁ་འདི་སྒང་ལ་ཕལ་ཆེར་འགྲོ་ས་རེད་བསམ་བསམ་ཅིག་གི་ཁོ་མར་གཏན་ལ་ཕབ་བྱས་ཡིན་ན་ཅིག་དེ་འདྲ་ཆགས་མེད་འགྲོ་བསམ་བསམ་ཅིག་གི་འདིའི་ངས་བྱས་ན་ཁྱད་པར་ཆེན་པོ་ཞིག་རག་འདུག་བསམ་འདུག་ཨ་ནི་ཁྱད་པར་གཞན་པ་ཅིག་ག་རེ་ཟེར་ན། སྔས་མ་ཡིན་ན་ག་དུས་ཡིན་ན་ལས་གྲོས་མོལ་འདི་བྱེད་དུས་སྐད་ཆ་ག་རེ་བཤད་ནའི་ལས། ཅ་ལག་ཕར་ཚུར་ཉོ་ཡག་དང་ཅིག་ཨ་མི་རི་ཀའི་དོ་བ་ཞིང་ལས་ཀྱི་ཐོན་ཟོག་འདི་རྒྱ་ནག་ག་ཚོད་ཉོ་གི་ཡོད་མེད་དང་དེ་འདྲས་ད་སྐད་ཆ་མང་ཆེ་འདི་བཤད་བསྡད་ཀྱི་ཡོད་རེད་པ། ད་ད་ལྟ་ཡིན་ན་ད་རིང་དེ་གྲོས་མོལ་དེ་ཟིན་ད་ཧ་ལམ་ཅིག་གི་རྒྱ་ནག་དང་ཨ་མི་རི་ཀའི་བར་ལ་ཅ་ལག་ཕར་ཚུར་ཉོ་ཡག་གི་སྐད་ཆ་འདི་ད་རིང་འདི་ན་ང་ཚོ་ཕྱི་ལ་ལྟ་ཡག་དེ་ཅི་ཡང་མི་འདུག་ཨ། མེད་པའི་སྒང་དེ་ཡིན་ན་མང་པོ་ཅིག་ཡིན་ན་ད་ཅིག་གི་རྒྱ་ནག་གི་ཆབ་སྲིད་ལམ་ལུགས་དང་ཨ་ནི་དངོས་གནས་རྒྱ་ནག་དངོས་གནས་བྱས་ན་རྒྱ་ནག་དམར་ཤོག་དང་དངོས་གནས་ཐད་ཀར་གྱི་འབྲེལ་བ་ཡོད་པའི་གནད་དོན་ད་ཅིག་ཤིན་ཅང་འཛིན་པའི་སྲིད་བྱུས་ཡིན་ནའི་རེད། བོད་འཛིན་པའི་སྲིད་བྱུས་ཡིན་ནའི་རེད། ཨ་ནི་ཧོང་ཀོང་དང་ལྷག་པར་དུ་ཐའེ་ཝན་འཛིན་པའི་སྲིད་བྱུས་དེ་ཚོ་ཨ་ནི་མང་པོ་ཞེ་པོ་ཅིག་ད་ག་འདྲ་འདུག་པ་ལ་ཨིན་ཇི་བཤད་སྟངས་བྱས་ན་values དང་ད་ཅིག་སྤྱི་ཚོགས་རིན་ཐང་འབྱོར་བ་དེ་ཡིན་ན་ཕ་གིའི་ཨ་མི་རི་ཀ་དང་རྒྱ་ནག་གི་ཕྱི་འབྲེལ་སྲིད་བྱུས་ནང་ལོགས་ལ་ཡ། གནད་འགག་དེ་གལ་ཆེ་རུ་ཕྱིན། ཨ་ནི་ཅིག་ཚོང་འབྲེལ་གྱི་ཅ་ལག་ཕར་ཚུར་བཙོང་ཡག་བྱ་འབྱོར་བ་དེ་ཡིན་ན་ད་ཁོ་ད་དུང་ཕ་གིར་ཡོད་རེད། གལ་ཆེན་པོ་རེད། དེ་ལས་ཡིན་ན་ལས་དེ་གཅིག་པོ་མིན་པ་བྱས་བྱས་ཡིན་ན་ད་ག་འདྲ་གནད་དོན་མང་པོ་ཞིག་རྒྱལ་སྲུང་དང་དེ་འདྲས་ཅིག་ཡིན་པ་མངོན་གསལ་དོད་པོ་འདུག་དེ་ག་འདི་རྒྱ་ནག་གཞུང་ཁོ་རང་ཚོས་སྐྱོན་བརྗོད་ཞེ་དྲག་བྱས་སོང་ཨ། ཁ་སང་ཡིན་ན་ཨ་ནི་ཕྱི་སྲིད་དྲུང་ཆེ་ཨ་ནི་བི་ལིན་ཀིན་དེ་ཡ་ད་རྒྱ་ནག་གཞུང་གི་འགོ་ཁྲིད་དང་མ་ཐུག་གོང་ལ་ཡ་སྔོན་ལ་ཡ་ཉི་ཧོང་དང་ལྷོ་ཀོ་རི་ཡ་ད་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་དེ་ཚོ་ཐུག་འཕྲད་གནང་། དེའི་གནད་དོན་སྐོར་ལ་ཡང་བཀའ་མོལ་གནང་བྱས་སོང་ང་། དེ་བྱེད་དུས་ཙམ་པ་སྔ་མོ་དང་མ་འདྲ་གཞན་པ་གཅིག་ག་རེ་འདུག་ཟེར་ན། ད་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་དེ་ཚོ་དང་མཉམ་དུ་བྱས་བྱས་ག་འདྲས་བྱས་བྱས་ག་ད་ལྟ་རྒྱ་ནག་ལ་ཁ་གཏད་བཅག་དགོས་མེད་དགོས་ཀྱི་ཡོད་མེད་དེ་ཡང་ད་ཞིབ་ཞིབ་འབྲས་བུ་དང་ད་ཞིབ་ཞིབ་ཐོན་ཡོད་མ་རེད། ལས་ཡིན་ནའི་ལས་ཡང་ཁ་སང་ཉེ་དུས་ཁོ་ཌ་ཟེར་མཁན་དེ་འདི་རྒྱ་གར་བྱས་ཉི་ཧོང་བྱས་ཨོ་སི་ཀྲི་ལི་ཡ་དེ་ག་དེ་མཉམ་དུ་ཅིག་ཐུག་གནང་སོང་ང་། དེ་འདྲས་སོང་ཙང་ད་དེ་ཚོའི་ཐོག་ལ་ཡ་ཡིན་ན་སྔས་མ་གི་ད་ག་འདྲ་སྲིད་འཛིན་ག་འདྲ་སྔོན་མ་དེ་དང་བྱས་པ་ཡིན་ན་མ་འདྲ་རེད། གཙོ་བོ་དེ་འདྲ་འདུག་བསམ་བསམ་བྱུང་། དམིགས་བསལ་གྱིས་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་དེ་ཚོ་མཉམ་དུ་ད་མཉམ་ལས་དང་ཨ་ནི་དེ་འདྲའི་ཡོང་དུས་སྐབས་ལ་རྒྱ་ནག་དེའི་སྒང་ལ་བློ་འཚབ་ཡོད་གི་ད་རྒྱུའི་རྣམ་པ་ཅིག་བསྟན་སོང་ཨ། དེ་ནས་དབང་ཕྱུག་ལགས། ད་ད་ལྟ་གི་གྲོས་མོལ་འདི་ཡིན་ན་འདྲ་སྤྱིར་བཏང་ད་ལྟ་ཇོ་བྷའི་ཌེན་གཞུང་འཛིན་གྱི་ངོས་ནས་རྒྱ་ནག་ལ་འཛིན་པའི་སྲིད་བྱུས་དང་། དེ་ནས་གྲོས་མོལ་གྱི་རིམ་པ་ཨ་ནི་རྒྱལ་སྤྱིའི་སྒང་གླེང་སློང་བྱུང་གི་ཡོད་པ་འདི་ཚོ་གི་སྒང་ནས་ད་ང་ཚོ་བོད་མི་ཡིན་ན་འདྲ་དེ་ནང་བཞིན་གྱི་རྒྱ་ནག་གཞུང་ལ། རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱེད་མཁན་གྱི་རྒྱ་རིགས་ཁོ་ཚོ་ཡིན་ན་མང་པོ་ཡོད་རེད། དེ་ནང་བཞིན་ཧོང་ཀོང་ཐའེ་ཝན་ཤིན་ཅང་འདི་ཚང་མ་ཡོད་རེད། ང་ཚོ་གིས་འདིའི་སྒང་ལ་ག་འདྲས་ལྟ་དགོས་ཀྱི་རེད། ད་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་གྱི་མི་སྡེ་དང་དེ་ཚོ་གིས། ད་ཨ་ནི་ངས་བྱས་ན་གཅིག་གིས་ཨ་མི་རི་ཀས་རྒྱ་ནག་ལ་འཛིན་པའི་སྲིད་ཇུས་འདི་ལ་ཡ་ད་གཅིག་ལོ་ཁ་ཤས་ཤིག་འདིར་འགྱུར་ལྡོག་ཕྱིན་བྱས་བསྡད་པ་རེད། དེ་གཅིག་བྱེད་དུས་ཙམ་པ་སྲིད་འཛིན་ཌོ་ནལ་ཊམ་གོང་ནས་ཡིན་ན་གང་ལྟར་དེ་ལ་ཡ་ད་གཙོ་བོ་དེ་ཡིན་ན་རྒྱ་ནག་གཞུང་ལྷག་པར་དུ་ཞི་ཅིན་ཕིང་སྲིད་འཛིན་བྱས་པའི་རྗེས་ལ་ཡིན་ན་རྒྱ་ནག་གཞུང་གིས་རྒྱལ་ནང་ལ་ཡིན་ནའི་རེད། རྒྱལ་སྤྱིའི་ཐོག་ལ་ཡིན་ནའི་རེད། ལངས་ཕྱོགས་མཁྲེགས་རུ་ཞེ་པོ་བཏང་། དམར་ཤོག་གི་བསམ་བློ་དེ་ཚོ་ཤུགས་ཆེར་ཞེ་པོ་བཏང་པའི་ད་རྒྱུ་མཚན་ངས་བྱས་ན་གཙོ་བོ་དེ་རེད་བསམ་གྱི་འདུག་གང་ལྟར་ཨ་མི་རི་ཀའི་ནང་ལོགས་ལ་ཡ་གཅིག་གི་གཞུང་འཛིན་གྱི་འགོ་ཁྲིད་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། ཡང་སྤྱིར་བཏང་མི་མང་ཡིན་ནའི་རེད། ཚོང་པ་ཡིན་ནའི་རེད། གསར་འགོད་པ་ཡིན་ནའི་རེད། མང་ཆེ་ཅིག་རྒྱ་ནག་ལ་ཡ་ལྟ་ཚུལ་ད་གང་ལྟར་འགྱུར་ལྡོག་ཤུགས་ཆེན་པོ་ཞེ་པོ་ཕྱིན་འདུག་ཨང་། ཕྱིན་བྱས་ཡིན་ན་ད་ད་ལྟ་ཡིན་ན་དུས་ཚོད་ཕལ་ཆེར་ངས་བྱས་ན་ད་གལ་ཆེན་པོ་ཅིག་སླེབས་མེད་འགྲོ་བསམ་ཚར་འདུག་འདི་ག་འདི་ད་མ་འོངས་པའི་ག་ཚོད་རེད་ཅིག་གི་དོ་སྣང་བྱེད་ས་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན། ཟླ་བ་4པའི་ནང་ལོགས་ལ་ཡིན་ན་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ལོགས་ལ་རྒྱ་ནག་དང་འབྲེལ་བ་ཡོད་པའི་ཡིན་ན་གྲོས་མཐུན་གལ་ཆེན་པོ་ཅིག་ལ་ཡ་ཕལ་ཆེར་ཁོང་ཚོས་གྲོས་མོལ་བྱས་བྱས་ཡིན་ན་གྲོས་ཆོད་དེ་བཞག་ཐུབ་ཡག་རེ་བ་གནང་གི་ཡོད་ས་རེད། དེ་ཡིན་ན་ཁ་ཤས་ཀྱིས་ཟེར་ཡག་བྱས་པ་ཡིན་ན་ད་ཉེ་དུས་ད་ཨ་མི་རི་ཀའི་གཞུང་ཨ་མི་རི་ཀའི་རྒྱལ་ནང་ལ་ཡ་འགྲོ་སོང་བཏང་ཡག་ད་འགྲོ་སོང་ཨ་མི་རི་ཀའི་ཐེར་འབུམ་གཅིག་2000་བཏང་ཡག་གི་འགྲོ་སོང་གི་གྲོས་འཆར་བཞག་པ་རེད། དེའི་རྗེས་ཀྱི་ཡིན་ན་གྲོས་འཆར་གལ་ཆེ་ཤོས་ཆགས་ཀྱི་རེད་ཟེར་བྱས་ཨ་མི་རི་ཀའི་ཨ་འདའི་གྲོས་ག་ཚོད་རེད། གྲོས་ཆོད་དེའི་ནང་འཆར་གཞི་བྱས་པ་ཡིན་ན་ཨ་མི་རི་ཀའི་སྒོར་མོ་ཡིན་ན་དུང་ཕྱུར་1000་བཏང་བྱས། ཨ་ནི་ཨ་མི་རི་ཀའི་རྒྱལ་ནང་ལ་ཡ་ད་རྒྱལ་ནང་གི་ཨ་མི་རི་ཀའི་ཚན་རིག་གི་རིག་རྩལ་རིག་མཛོད་འཕྲུལ་མཛོད་དང་དེ་ཚོ་ཡིན་ན་ཡར་རྒྱས་བཏང་ཡག་གི་ད་དེ་ཚོ་གཙང་མ་གཙོ་བོ་དེར་བཞག་རྒྱ་ནག་ལ་ཕར་སྐྱོན་བརྗོད་བྱས། རྒྱ་ནག་གིས་ཅིག་བྱེད་ཡག་དེ་ཚོ་བཀག་འགོག་བྱེད་ཡག་དེ་གཙོ་བོ་མེད་པ་བྱས། ཨ་ནི་འདི་ལས་ཡིན་ན་ཨ་མི་རི་ཀ་སོ་སོ་ཡིན་ན་ཡག་པོ་བྱས་བྱས་ད་དེ་རིང་ཁ་སང་འདི་ཚན་རིག་ལག་རྩལ་ཁ་ཤས་སྒང་ལ་ཡ་ཨ་མི་རི་ཀའི་གཞུག་གུ་ལས་འགྲོ་ལས་འགྲོ་བྱེད་ཀྱི་ཡོད་རེད། དེ་ཚོ་ལ་ཡ་ཤུགས་སྣོན་བརྒྱབ་བྱས། ཨ་ནི་དོན་དངོས་ཐོག་ལ་ཡ་ད་གང་ལྟར་ཨ་མི་རི་ཀའི་ཕ་གི་ཅིག་དཔལ་འབྱོར་དང་དམག་དོན་དང་ད་ག་ནང་བཞིན་ཚན་རིག་ལག་རྩལ་ཐོག་ལ་ཡ་གང་ལྟར་རྒྱ་ནག་ལས་ཞེ་པོ་ཅིག་ཡག་ག་ཡོད་པ་ཡིན་ན། ཨ་ནི་ཅིག་རྒྱ་ནག་གི་ད་འགྲན་རྩོད་དེ་ལ་ཡ་ཁ་གཏད་བཅག་ཡག་གི་ད་གལ་ཆེ་ཤོས་དེ་རེད་པ། འདིའི་ཨ་ནི་གྲོས་ཆོད་ཅིག་བཞག་ཡག་གི་ད་གང་ལྟར་སྤྱིར་བཏང་འདི་གྲོས་མོལ་གནང་བཞིན་པའི་སྒང་རེད་ཤག་དེ་ཚོ་ལ་ཡ་གཅིག་གི་དེ་སྔའི་གི་གྲོས་ཆོད་གཞན་པ་དེ་ཚོ་དང་མ་འདྲ་ཡིན་ན་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀའི་སྤྱི་མཐུན་སྲིད་དོན་ཚོགས་པ་དང་དམངས་གཙོ་སྲིད་དོན་ཚོགས་པ་གཉིས་ཀའི་རྒྱབ་སྐྱོར་ཡིན་ན་ཤུགས་ཆེན་པོ་ཡོད་ས་རེད། བྱས་ཙང་ད་དེ་ཡིན་ན་ངས་བྱས་ན་ད་མ་འོངས་པའི་ཟླ་བ་གཅིག་གཉིས་ཤིག་ནང་ལྟ་ཡག་གལ་ཆེ་ཤོས་ཅིག་ཆགས་ཀྱི་རེད་བསམ་འདུག་འདི་ལ་ཡ་ཡིན་ན་སྲིད་འཛིན་བྷའི་ཌེན་གྱིས་རྒྱབ་སྐྱོར་རྦད་དེ་གནང་གི་ཡོད་ས་རེད། བྱས་ཙང་ད་དེ་ཨ་རི་དང་རྒྱ་ནག་བར་དུ་ལ་གི་ཕྱི་འབྲེལ་འབྲེལ་བའི་ནང་ལོགས་ལ་ཡ་རྒྱུན་རིང་གི་ཨ་ནི་ཤུགས་རྐྱེན་ཡོད་པའི་གནད་དོན་ད་གལ་ཆེ་ཤོས་ཅིག་ང་ཚོ་ལྟ་ས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། དབང་ཕྱུག་ལགས། ང་ནི་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཐུགས་རྗེ་ཆེ་གནང་། རྣམ་པ་ཚོར་གསལ་བསྒྲགས་ཞུ་རྒྱུ་གཅིག་ལ། འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གིས་སྤྱི་ཟླ་3པའི་ཚེས་26དང་27གྱི་ཉིན་ལ་སྤྱི་ལོ་2021ལོའི་བཙན་བྱོལ་བོད་མིའི་སྲིད་སྐྱོང་གི་དངོས་གཞིའི་འོས་མི་སྤེན་པ་ཚེ་རིང་ལགས་དང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་རྣམ་པ་གཉིས་ལ་དམིགས་བསལ་གྱི་བཅར་འདྲི་ཞིག་ཞུ་རྒྱུ་ཡིན་པས། ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་གལ་ཏེ་དྲི་བ་དེ་འདྲ་ཡོད་པ་ཡིན་ན། tibetantv@gmail.com་ཞེས་པའི་གློག་འཕྲིན་འདིའི་ཐོག་ཡི་གེ་དང་བརྙན་པར་གང་རུང་གི་ཐོག་བསྐུར་ཡོང་བ་ཡིན་ན། ང་ཚོས་དྲི་བ་ལེགས་འདེམས་ཀྱི་ཐོག་སྲིད་སྐྱོང་འོས་མི་གཉིས་ཀྱི་འཁྲིས་ནས་དྲིས་ལན་རག་ཐབས་བྱ་གི་ཡིན། དེ་ལྟ་བུའི་དྲི་བ་ཡོད་པ་ཡིན་ན་གང་མགྱོགས་མགྱོགས་བསྐུར་ཡོང་བའི་འབོད་སྐུལ་ཞུ་གི་ཡིན།